ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་པོ་ལན་ཌི་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཤག་དཔེར་ན་ཆ་བཞག་ན་ཁོ་གཉིས་ཕྱོགས་གཉིས་ཀ་ནས་ད་དམག་མི་མང་པོ་འདྲེན་འཇོག་བྱེད་རེས་བྱས་པ། མཚོན་ཆ་འདྲེན་འཇོག་བྱེད་རེས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་སྔོན་ར་ཤི་ཡ་དང་ཕོ་ལན་ཌི་གཉིས་བར་ལ་གནས་ཚུལ་ཛ་དྲག་ཆགས་ནས། ད་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་འཕུར་གྲུ་ཕོ་ལན་ཌི་གི་གནམ་དམག་བདག་དབང་ནང་ལོགས་ལ་འཛུལ་ནས་ཁོ་རང་ཚོ་གི་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་དེ་ད་ལྟ་རྩོད་གླེང་ཆེན་པོ་ཆགས་ནས། ད་ཕོ་ལན་ཌི་གཙོས་པའི་གི་ཁོ་རང་ཚོ་གི་རྒྱལ་ཁབ་བྱང་ཆིངས་སྒྲིག་འཛུགས། ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་ཟེར་གི་རེད་པ། 40་ལྷག་ཟེར་གི་ན། ཨ་ནི་ར་ཤི་ཡ་གི་འཕུར་གྲུ་དེ་བདག་དབང་ནང་ལ་འཛུལ་ཡོད་པའི་གི་གཏན་འབེབས་ཟེར་ན་མི་འདུག་ཡང་ན་ཡོངས་ཁྱབ་གསལ་བསྒྲགས་དེ་འདྲ་ཅིག་བྱས་ཡོད་པ་རེད་དེ། ཡིན་པ་ཡིན་ནའི་ར་ཤི་ཡ་གིས་དེ་མ་ཡིན་ཚུལ་རྦད་དེ་མཐའ་གཅིག་ཏུ་ངོས་ལེན་བྱེད་ཀྱི་མེད་པ། ཨ་ནི་གནས་ཚུལ་དེ་འདྲ་ཡིན་ན་ད་དེ་བཞག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁོ་གཉིས་བར་གླེང་སློང་ཆེན་པོ་ཞིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་ལ་མ་ལྟོས་པ་ཨ་ནི་ད་ལྟ་སྐབས་སུ་བབས་པའི་གི་གནད་དོན་དེ་ཅི་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་ཨ་ནི་ཅིག་གནས་ཚུལ་ཛ་དྲག་ཇེ་ཆེ་ཆགས་ནས། ཨ་ནི་ཅིག་སྔོན་མ་ཡིན་ན་ད་ཕོ་ལན་ཌི་གི་དམག་མི་གཏོང་རྒྱུ་འདྲ་ཅིག་རེད་མ་གཏོགས། ར་ཤི་ཡ་གི་དམག་མི་དང་མཚོན་ཆ་གཏོང་བ་ཅིག་གནས་ཚུལ་ཡོད་མ་རེད་དེ། དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ར་ཤི་ཡ་གི་མཚོན་ཆ་དང་ཆི་ཟེར་གི་རེད་གོ། ད་དམག་མི་དེ་འདྲ་གི་རིགས་ཨ་ནི་ཅིག་ས་མཚམས་ལ་འདྲེན་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ཁོ་གཉིས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་ཅིག་རེད་དེ་ཤག་དེ་ར་ཤི་ཡ་གི་ད་རེས་ཕོ་ལན་ཌི་གི་གནམ་དམག་གི་བདག་དབང་ཐོག་ལ་ཆི་ཟེར་གི་རེད་གོ། ད་ཅིག་དྲག་རྒོལ་ཟེར་ན་མི་འདུག་ཡང་ན་ཁྲིམས་འགལ་གི་ལས་ཀ་བྱས་པ་ཙམ་མ་ཡིན་པ། ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡ་དང་དེ་བཞིན་གྱི་ཨེ་སི་ཐོ་ནི་ཡ། ལི་ཐི་ནི་ཡ། ལི་ཐུ་ནི་ཡ་ཟེར་ཡ་དང་ལ་ཏི་བི་ཡ་ཟེར་ཡ། ད་དེ་འདྲ་གི་རྒྱལ་ཁབ་མང་པོ་གི་ཆི་ཟེར་གི་རེད་གོ། གནམ་དམག་གི་བདག་དབང་ནང་ལོགས་ལ་ཐེངས་མ་མང་པོ་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ཕོ་ལན་ཌིར་ཆ་མཚོན་པ་ཡིན་ན་ཕལ་ཆེར་ཐེངས་མ་19་ཙམ་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་གི་འདུག་བ། དེ་ཡིན་ཙང་མ་ད་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ཅིག་ད་མི་ཟེར་རྒྱུ་དེ་བཟོད་སྒོམ་ག་ཚད་ཆེ་བ་ཡིན་ན་གང་ལྟར་བཟོད་སྒོམ་ལ་མཐའ་ཡོད་རེད་བ། དེ་འདྲའི་གི་རྣམ་པ་ཅིག་གི་ཐོག་ནས་ཨ་ནི་ད་རེས་ཕོ་ལན་ཌི་གི་ད་ཅིག་ར་ཤི་ཡ་གི་འཕུར་གྲུ་དེ་ཚོ་མར་དྲག་རྒོལ་བྱས་ནས་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་རྒྱབ་སྐྱོར་སོང་བ་ཅིག་དེ་འདྲ་ཅིག་རེད་ནས། དེའི་གི་རྗེས་ལ་ཕོ་ལན་ཌི་གི་དམག་མི་ཁྲི་བཞི་ཐམ་པ་ཨ་ནི་བེ་ལ་རུ་སི་དང་ས་མཚམས་འབྲེལ་བའི་གི་འདྲེན་འཇོག་བྱེད་རྒྱུ་དང་མཚོན་ཆ་མང་པོ་ཅིག་དེ་ནང་ལ་འདྲེན་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་དང་མཉམ་དུ་ལས་ཨ་ནི་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་གི་ཉིན་མོ་དེ་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ད་ཕོ་ལན་ཌི་གི་མཐུན་ཕྱོགས་རྒྱལ་ཁབ་40་ཙམ་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་གི་ཨ་ནི་ཅིག་གནམ་དམག་ཐོག་རྒོལ་གི་གནམ་གྲུ་ཇེ་ཊི་ལབ་ཡ་འདྲ་དང་། དེ་བཞིན་གྱི་གནམ་དམག་སྲུང་སྐྱོབ་ཚན་པ། Air Defense ལབ་ཡ། ད་དེ་འདྲ་གི་རིགས་ཨ་ནི་མང་པོ་ཅིག་ཕོ་ལན་ཌི་ནང་ལོགས་ལ་གཏོང་རྒྱུ། དེ་ཡང་གཙོ་བོ་དེ་ཨ་ནི་ཅིག་ས་མཚམས་དང་ཉེན་ཁ་ཆེ་ས་དེ་ནང་ལ་འདྲེན་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེར་ན་ཆ་བཞག་ན་ཧྥ་རན་ཆི་གི་ French Rafale ལབ་ར། ཧྥ་རན་ཆི་ལབ་དེ་ད་ཁོ་དེ་ཧྥ་རན་སི་ཆགས་ནི་རེད་བ། ཁོང་ཚོ་གི་རེ་ཕལ་ཟེར་ཡ་དང་། དེ་བཞིན་གྱི་ཨ་ནི་རྡོ་ནི་ཤི་ལབ་ཡ་དེ་འདྲའི་གི་འཕུར་གྲུ། འཕུར་གྲུ་མ་རེད་གོ། ཐོག་རྒོལ་གི་གནམ་གྲུ་F-35ལབ་ཡ། ད་དེ་འདྲ་གི་མང་པོ་རེད། གཙོས་པའི་གི་ཨ་ནི་ཅིག་མཚོན་ཆ་མང་པོ་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཕོ་ལན་ཌི་གི་དམིགས་བསལ་གྱི་གནད་འགག་དེ་ཚོ་ས་ཆ་ཆེ་ས་ཟེར་གི་རེད་བ། དེ་ནང་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཕོ་ལན་ཌི་འདྲ་ཡིན་ན། ད་ལྟ་ཆི་ཟེར་གི་རེད་གོ། བྱང་ཆིངས་སྒྲིག་འཛུགས་རྒྱལ་ཁབ་ནང་ལོགས་ཆ་མཚོན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཨ་ནི་དམག་དོན་གྱི་ཐོག་ལ་འགྲོ་སྒོ་གཏོང་མཁན་ཆེ་ཤོས་དེ་ཡིན་པ་དེ་འདྲ་བཤད་ཡོང་འདུག་དེ་ཡིན་ཙང་དམག་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་བདེ་སྲུང་དེ་གི་ཐོག་ལ་འགྲོ་སྒོ་གཏོང་རྒྱུ་གི་ཐོག་ནས་བཤད་ཡོང་དུས། GDPལབ་ཡ་འདི་ཨ་ནི་2025ལོ་ལ་4.7དེ་འདྲ་གཏོང་ཡོད་པ་བཤད་ཡོང་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་བྱང་ཆིངས་སྒྲིག་འཛུགས་མཐུན་ཕྱོགས་རྒྱལ་ཁབ་ནང་ལོགས་ནས་ཨ་ནི་འདི་འདྲ་གི་བདེ་སྲུང་གི་ཆེད་དུ་ད་འགྲོ་སྒོ་གཏོང་མཁན་དེ་ཆེ་ཤོས་དེ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཆ་ཕོ་ལན་ཌི་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ཕོ་ལན་ཌི་ཟེར་རྒྱུ་དེ་འདྲ་ཡིན་ན། ད་ར་ཤི་ཡ་གི་ས་མཚམས་དང་བེ་ལ་རུ་སི་ས་མཚམས་ཟེར་ད་དེ་ཚོ་དང་ཐད་ཀར་འདྲ་ནས་དུས་ཉེན་ཁ་ཆེན་པོ་ཅིག་ཡོད་པ་མ་ཟད། ལྷག་པར་དུ་ཁོ་རང་ཚོ་གི་མཚོན་ཆ་མང་པོ་ཅིག་ཡུ་ཁུ་རེན་ནང་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཉེན་ཁ་ཧ་ཅང་ཆགས་པའི་གི་ད་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་རེད་ནི་བ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་ད་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་དེ་རིང་དམིགས་བསལ་གི་ཆི་ཟེར་གི་རེད་གོ། ད་ནང་ཕོ་ལན་ཌི་དང་ས་མཚམས་འབྲེལ་བའི་ལས་ཁོ་རང་ཚོ་གི་ད་དམག་མི་གི་མོ་ཊ་དང་། དེ་བཞིན་གྱི་ཐེམ་བུ་གནམ་གྲུ། དེ་བཞིན་གྱི་ཨ་ནི་ཅིག་དམག་མི་གི་གྲུ་གཟིངས་ཟེར་གི་རེད་བ། མཚོ་གྲུ། ད་དེ་འདྲ་མང་པོ་ཅིག་འདྲེན་འཇོག་བྱས་པ་མཉམ་དུ་དམག་མི་མང་པོ་ཅིག་བཏང་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་མཚོན་ཆ། ད་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་མཚོན་ཆ་ཆེས་འཇིགས་སུ་རུང་བའི་གི་ད་མཚོན་ཆ་འབར་མདེལ་དེ་འདྲ་ཅིག་ཨ་ནི་ཅིག་ཕོ་ལན་ཌི་གི་ས་མཚམས་དང་འབྲེལ་བའི་གི་ཉེ་ས་ལ་ འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་མཚོན་ཆ་དེ་གི་མིང་ལ་ད་འབར་མདེལ་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཨིས་ཁན་དེ་ཨེམ་ལབ་ཡ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་སྒྱོགས་མདེལ་ཟེར་དགོས་རེད་བ། འབར་མདེལ་གི་རིགས། བྷོ་ལི་སི་ཊིག་མི་སའིལ་ལབ་ཡ་དེ་འདྲ་ཅིག་རེད་བསྡད་འདུག་ཨ་ནི་དེ་འདྲ་ཡིན་ན་གཙོ་བོ་ཕོ་ལན་དང་ས་མཚམས་འབྲེལ་བའི་གི་ས་ཆ་དེ་ལ་མིང་ལ་ཁ་ལི་ནི་གྷི་རེ་ཌི་ལབ་ཡ་དེ་འདྲ་ཅིག་རེད་ཤག་དེའི་གི་ས་ཁུལ་ལ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་བཤད་སྲོལ་བྱས་པ་ཡིན་ན་ད་ལྟ་གི་འབར་མདེལ་འདི་འདྲ་ཡིན་ན་ཨུ་རུ་སུའི་ཕོ་ལན་དང་ས་མཚམས་འབྲེལ་བསྡད་པ་དེ་ནས་བརྒྱབ་པ་ཡིན་ན་ཕོ་ལན་གི་རྒྱལ་ས་ཝར་ཟོ་ལབ་ཡ་ཅིག་ཡོད་རེད་བ། འོ་ད་དེ་ནང་ནས་སྐར་མ་3་གྱི་ནང་ཚུད་ལ་བརྒྱབ་ཐུབ་ཡ་གི་ཨ་ནི་ནུས་པ་ཡོད་མཁན་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་འབར་མདེལ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནི་ཙམ་པ་ད་དེ་འདྲའི་འགྲེམས་འཇོག་བྱས་པ་ཁོ་གཉིས་ཕྱོགས་གཉིས་ཀ་ནས་ཛ་དྲག་འདི་འདྲ་ཆགས་རྒྱུ་དེ་འདྲ་ཡིན་ན་ད་འཛམ་གླིང་གི་དམག་ཆེན་གཉིས་པ་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་ཆེས་ཐོག་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཡོངས་གྲགས་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་འདི་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་ཆགས་ནས་ད་དེ་སྔོན་ཕར་ཚུར་སྐད་ཆ་གི་ཐོག་ནས་བྱུང་རེད། ད་རྗེས་ལ་དམག་མི་འགྲེམས་འཇོག་གི་ཐོག་ད་མཐའ་མ་དེ་ལ་ཨ་ནི་ཅིག་དམག་འཁྲུག་བྱུང་ནས་དེ་དུས་ཀྱི་འཛམ་བུ་གླིང་གི་དམག་ཆེན་གསུམ་པ་ཡོང་ཡ་ལ་ད་ཉེན་ཁ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པའི་གི་ད་གནད་དོན་གསར་ཤོས་དེ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་ཡིན། ད་གནས་གསར་པ་ཤེས་རྒྱུ་གི་རེད་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།